ཡར་སྤྲོད་མི་འདུག་སྐུ་པར། གསར་པ་ཞིག་སླེབས་པ་རེད། གསར་པ་ཅིག་བདེ་ཆེན་ལབ་དགོས་ང་ཚོ། ཨོ་ལེ་སོ་ལེ་སོ་ལེ། སྦག་སྦག་ལེ་སོ་ལེ། ཨ་ཝེ་ནིས། ཨ་ཝེ་ནིས་སུ་ཛུ་ཀི། Wow. Wow, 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 wow. དེ་བེས་ན་ས་ང་ཚོ་RC་སའིན་བྱ་ས་ཅོག་རུ་བ་དེ་རེད། ད་དེ་ངས་ཀྱི་འདི་ཚོ་གི་སྒྲུང་དེ་ཏི་ཅིག་ཤོག་ར། ད་ད་ལྟ་ང་ཚོ་ཅིག་འགྲོ་དགོས་ར། ཀོ་ལམ་པུར་ཞིག་འགྲོ་ཡིན། ཨ་ནི་གསར་པ་གསར་རྐྱང་རེད། ད་ལྟ་གསར་པ་གསར་རྐྱང་བཏང་ནས་འགྲོ་ཡིན། ཨ་ངས་ཀྱི་འདི་ཚོ་གི་སྐད་ཆ་ཚོ་ངས་ཏི་ཅིག་རྗེས་ལ་ལབ་དགོས། དེ་རིང་ང་ཚོ་ཟ་ཁང་ཆུང་གྲས་རེད། འོ་དེ་ཕྱིན་ནས་གཟའ་མིག་དམར་ལ་ང་ཚོ་ཟ་ཁང་ཟ་བུ་ཀེ་ཧྥེ་སྒོ་རྒྱག་དགོས་རེད་ཡ། ག་ལ་ཧབ་ཏ་གཅིག་ཐེངས་མ་གཅིག་ད་རེས་ཤོར་ར། གཞན་པ་ཡང་ཁག་པོ་བྱས་ར། འཕྲོད་བསྟེན་ལ་ཡི་དོ་སྣང་སྤྲོད་དགོས་ར། ཉི་མ་ཉིན་གང་ཧབ་ཏ་གང་ས་ལས་ཀ་བྱེད། ཉི་མ་གཅིག་ཆུ་ཊི་བཞག་དགོས་རེད། འོ་དེ་གཟའ་མ་གཞི་ནས་གཟའ་མིག་དམར་ལ་ང་ཚོ་བིར་བ་ཛར་མང་ཆེ་བན་རེད། འོ་ཕྱིན་ནས་ང་ཚོ་སྒོ་རྒྱག་དགོས་རེད། འོ་ཕྱིན་ང་ཚོ་གི་བི་དེ་ག་རང་སྒོ་རྒྱག་བྱས་པ། ད་དེ་རིང་ཁྱོད་ཚོས་བི་ཌིའོ་ཐོག་སུ་མཐོང་བ་ཅི་རེད། སྐུ་ཊི། ད་འདི་ག་རེ་ལབ་དེ་སྐུ་ཊི་གསར་པ་གསར་རྐྱང་ཞིག་ཉོས་རེད་ར། རྒྱལ་མཚན་ང་ཟླ་བ་རྒྱལ་མཚན་ང་ཚོ་མཉམ་དུ་སླེབས་རེད་ཡ། སྐུ་ཊི་གསར་པ་གསར་རྐྱང་ཞིག་ཉོས་རེད། དེ་སྐུ་ཊི་འདི་ག་བྱས་ལབ་པ་ཡིན་ན་སྐུ་ཊི་འདི་གིཕ་བྱས་རེད། སུ་ལ་གིཕ་བྱས་རེད། ངེད་ཀྱི་ཅོ་ཅོ་ཨ་བུ་ཕྲུ་གུ་ལ་གིཕ་བྱས་རེད་ཡ། ང་ལ་ད་ཨོལ་རེ་ཌི་སྦག་སྦག་ཡོད་ར། ང་ལ་ད་སྦག་སྦག་ཡོད་ར། ད་ད་སྐུ་ཊི་ལ་དེ་ཨ་བུ་ཕྲུ་གུ་ལ་ཡ་སྐུ་ཊི་འདི་གིཕ་བྱས་རེད་ཡ། ད་ཨ་ཅེ་གིས་སྐུ་ཊི་ཉོས་ལ་སོ། ནི་ད་ཨ་བུ་ཕྲུ་གུ་ལ་དེ་སྐུ་ཊི་དེ་གིཕ་བྱས་རེད། མཉམ་དུ་ཀེ་ཧྥེ་ཆེད་དུ་བི་བེད་སྤྱོད་ཆགས་འགྲོ་ར། འོ་དེ་འདྲ་རེད། ང་ལ་ད་སྦག་སྦག་ཡོད་བྱས། ད་སྐུ་ཊི་ང་ཚོ་ལ་འབྲུག་ཅིག་ཡོད་རེད་ཡོད། ད་འབྲུག་དེ་རྙིང་པ་འགྲོ་རེད། ཨ་ནི་ཀེ་ཧྥེ་ལ་བེད་སྤྱོད་མི་འདུག་ཞེ་དྲག་ངའི་སྦག་སྦག་དེ་བི་ཀེ་ཧྥེ་ལ་བེད་སྤྱོད་ཡོད་མ་རེད། འོ་བྱས་ནས་ནི་སྐུ་ཊི་ཅིག་ཨ་བུ་ཕྲུ་གུ་ལ་ཁོ་རང་ལ་ཅིག་ཉོས། ཨ་ནི་འོ་དེ་སྐུ་ཊི་དེ་བི་ཀེ་ཧྥེ་ལ་བེད་སྤྱོད་ཆགས་ཚང་མ་བྱེད་དགོས་རེད། So that scooty is gift to ཨ་བུ་ཕྲུ་གུ from ཨ་ཅེ་ཀུ་སང་། ང་ཚོ་དེ་བསྡད་དེ་ཡོད། ད་ལྟ་དེ་ད་ལྟ་དེ་སྐུ་ཊི་ག་འདི་ཉོས་ཡ་མེད་ཧ་གོ་མ་རེད་ཡ། ཨ་བུ་ཕྲུ་གུ་ཁ་ཚ་ནས་ཉོས་ཡ་སྐད་ཆ་ད་སླེབས་ཡོད། ད་ག་འདི་ཉོས་ཡ་མེད་ཧ་གོ་མ་རེད། ད་དེ་རིང་ང་ཚོ་མར་འགྲོ་རེད། ཨ་བུ་ཕྲུ་གུ་ད་ནང་བསྡད་དེ་རེ་ཕྱིན་ནས་ཡ། དེ་རིང་ཆུ་ཊི་རེད་བ། ང་ཉོ་བ་འགྲོ་ཡིན་ལབ་པ་ཡ་སླེབས་འོང་གོ་ལེ། ད་འོ་དེ་ཕྱིན་ནས་ཁོ་རང་འོ་ཡ་ལ་ཟེར་ར། སྐུ་ཊི་ག་རེ་ཉོས་ཡོད་མེད་ཧ་གོ་མ་རེད། ད་འོ་དེ་རྗེས་ལ་ངས་ཡར་ལི་ར་སྟོན་འོ་ར། ཁོ་ལ་སར་པ་རའི་སི་རེད། སྐུ་ཊི་ག་རེ་ཉོས་འདུག་བསམ་ཡ་ཅེ། འོ་དེ་འདྲ་རེད། ཁྱི་དེ་ཁ་ལ་འོ་རེད། སྐུ་ཊི་ཡག་པོ་འདུག་ད་སྐུ་ཊི་གསར་པ་འགྲོ་རེད་ཤག་སྐུ་ཊི་བཟོ་ལྟ་སྙིང་རྗེ་མོ་འདུག་ཡང་ན་སྐུ་ཊི་གཞན་པ་ཞིག་ལྟ་དགོས་བསམ་ཤག་བག་མེན་ལྟ་དགོས་བསམ་ཤག་བག་མེན་གྱི་ཀ་ལར་བི་ཀ་ལར་རག་མ་སོང་། ཨ་ནི་གཅིག་ག་ལ་གར་འདུག་ན། བག་མེན་རྩ་ལ་ད་ལྟ་སྐུ་ཊི་ཞིག་འདུག་ཨ་ཝན་ཊི་ལ་ཞིག་འདུག་ཁོ་གཉིས་མཉམ་དུ་བཞག་འདུག་དེ་ནས་མིག་ཕར་ལ་འགྲོ་ཡ་ཅོ། ཨ་ཝན་ཊི་ལ་ནག་པོ་ནག་པོ་ཡོད། སྙིང་རྗེ་མོ་ཞིག་རྫིག་པོ་འདུག་ཞིག་འདུག་ཡ། འོ་དེ་ད་ཡར་ཅིག་མ་ཅིག་འོ་དེ་ཉོས་རེད། ད་ལྟ་རྗེས་དེ་ཡར་འགྲོ་ར། ཨ་ནི་ཨ་བུ་ཕྲུ་གུ་ལ་སྟོན་རེད། ཨ་བུ་ཕྲུ་གུ་རི་ཨེག་ཤན་ག་འདྲ་དེ་ལྟ་ཡ་འདུག་བ། ཨ་བུ་ཕྲུ་གུ་རི་ཨེག་ཤན་ག་འདྲ་དེ་ལྟ་ཡ་འདུག་ལེ། འོ་འདི་འདྲ་རེད། ད་ཁ་སང་ནས་བི་ཛི་ཆ་ལས་ཀ་བྱེད། ཧབ་ཏ་གཅིག་ལ་ཐེངས་མ་གཅིག་ཆུ་ཊི་འགྲོ་ར་ཡིན་ཅིག་ད་དེ་རིང་ཆུ་ཊི་དེ་བི་ད་ལྟ་དེ་ཡང་སྐུ་ཊི་ཉོ་ག་སླེབས་པ། བྱེད་པ་ད་ནང་ལྷོད་ལྷོད་བྱས་ནས་ཨ་རམ་གྱི་རྐང་པ་བརྐྱངས་ནས་བསྡད་རེད་ཟེར་རོ། ཡང་སང་ཉིན་སྒོ་ཕྱེ་དུས་ཡང་དེ་ཆེད་དུ་ཡང་སྐུ་ཊི་ཉོ་བ་འགྲོ་དུས་ན་ཡང་ཀེ་ཧྥེ་སྒོ་རྒྱག་དགོས་ཐུག་གོ་ར། འོ་ཅི་ཡང་ཡོང་གོ་མ་ར། ཀེ་ཧྥེ་དེ་སྒོ་ཕྱེ་བ་ར། འོ་དེ་འདྲ་རེད། ཨ་ཅིག་ག་ལ་ཁ་ལ་འོ་སེམས་སེམས་ང་ཚོ་བོད་པ་མང་པོ་ཞིག་སླེབས་འདུག་ར། དམིགས་བསལ་ངའི་སབ་སི་ཀ་རའི་བར་མང་པོ་ཞིག་སླེབས་འདུག་ག་བ་སན་ནས་ས་ཆ་ག་བ་སན། བི་ལ་སླེབས་ར། དེ་ནས་ཨ་བུ་ཀེ་ཧྥེ་རྩ་ལ་ཡིན་གཅིག་མིན་གཅིག་སླེབས་འོང་གི་འདུག་ར། ཁོང་ཚོ་ཚེས་ཅིག་ཨ་ནི་ས་ཆ་ལོ་ཀེ་ཤན་ལྟ་ཅིག་མི་ལ་སྐད་ཆ་དྲིས་ནས་སླེབས་འདུག་ར། ནི་ཁོང་ཚོ་འདི་ལ་ཐུགས་རྗེ་ཆེ། ཨ་ནི་སབ་སི་ཀ་རའི་བར་ཡིན་པར་བྱས་འགྲོ་ད་ཡ། ཨ་ནི་སྐད་ཆ་བཤད་འགྲོ་མང་པོ་བྱུང་གི་འདུག་ར། ཨ་ནི་ཚང་མ་དཔེ་མ་སྲིད་ཐུགས་རྗེ་ཆེ། འོ་དེ་ག་རང་སབ་པོར་ཊི་བྱེད་རོགས་གྱིས། ཨ་ནི་ང་ཚོ་རྩ་ལ་དེ་ཁ་ལག་པའི་ཡག་པོ་དེ་འདྲ་ཡོད་ད། ད་ཁྱེད་རང་ཚོ་ཁ་ལག་བ་ཡིན་ན་ཨ་བུ་ཀེ་ཧྥེ་ག་ཅིག་ཤེབ་སུ་ལབ་པ་ཡིན་ན་ང་རང་རང་རེད་ར། ཁྱེད་རང་ཚོ་རྗེས་སླེབས་པ་ཡིན་ན་ཁ་ལག་དེ་ངའི་ལག་པ་གིས་རང་གིས་བཟོས་ནས་ངའི་ཁ་ལག་དེ་ཁ་ལག་ཨའི་ཊམ་ལྔ་ཙམ་ཡོད་རེད། འོ་དེ་སྤྲད་ཡོད་རེད་ཡ། ཁྱེད་རང་ཚོ་ཨ་བུ་སྐར་མ་ལག་པ་ནས་ཁ་ལག་ཟ་ནས་འགྲོ་ཐུབ་ན་ནི། ཡིན་གཅིག་མིན་གཅིག་ཨ་བུ་ཀེ་ཧྥེ་ལ་ཕེབས་རོགས་བྱས། དམིགས་བསལ་ཁྱེད་རང་ཚོ་པེ་ཌ་མོག་མོག་དེ་ཡིན་གཅིག་མིན་གཅིག་ སླེབས་པ་ཡོད། བེ་ནི་མང་པོ་དེ་ཅིག་ཊ་རའི་བྱེད་རོགས་བྱེད་ར། བེ་ནི་མང་པོ་དེ་དངོས་གནས་དམིགས་བསལ་ཞིམ་པོ་ཡོད་ར། ཡིན་ང་ར་ཡང་ལས་དང་ཞིམ་པོ་ཡོད། ཊ་རའི་དཔེ་མང་པོ་བྱས་ཡོད་རེད། མི་གཞན་པ་གིས་ཊ་རའི་བྱས་ཡོད་རེད། ཚང་མ་ཞིམ་པོ་ཡོད་ར་ཟེར་བ། འོ་དེ་འདྲ་འགྲོ་ཅི་རེད། ཨ་ནི་ད་མི་མང་དེ་ཚོ་ལ་ཡང་ཁ་ཚ་མི་མང་པོ་དེ་འདྲ་སླེབས་ཡོད་རེད། ཟ་ཡོད་རེད། ཞིམ་པོ་དཔེ་བྱུང་ཤག་ཁོང་ཚོ་ཚུར་ལ་ཡི་འདུག་ར། གཅིག་ལ་ཅི་ཀིན་ཆའོ་མིན་པའི་ཡང་ད་དེ་ཊེ་སི་ཡག་པོ་རེད། ད་ཁྱོད་ཚོ་ཅི་ཀིན་ཆའོ་མིན་པའི་ཊ་རའི་བྱེད་པ་ཡིན་ན། ད་ཅི་ཀིན་ཆའོ་མིན་མང་པོ་ཡོད་རེད། ད་ཡིན་ནའི་ངའི་ལག་པ་ནས་ཟ་བ་ན་དེ་ཁ་ཁ་ཡོད་རེད། འོ་དེ་རེད། ཇུས་ཀོ་ཧྥི་དེ་ཚོ་ང་ཚོ་ད་ཡོད་བྱས་དེ་གི་སེམས་ཁྲལ་མེད་པ་བྱེད་རོགས། ཨ་ནི་ཀོ་ཧྥི་ཞིམ་པོ་ཡོད་རེད། ད་ཡང་ཁོང་ཚོ་ར། འོ་དེ་འདྲ་རེད། ཨ་ནི་བེ་ལ་སླེབས་པ་ནས་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད། ད་ང་ཚོ་ KFC ཅིག་ཟ་རོགས། གྲོང་ཡོད་དོ་ཞིག་ཡོང་དེ་ད་ཁོ་རང་གཉིས་བསྡད་དུས་རེད་ནས་དེ། ཡང་ཚ་གཅིག་ལ་ད། ད་དེ་རིང་ཊི་རིཊ་རེད། ཊི་རིཊ། ཊི་རིཊ་ཆུང་ཆུང་ཞིག་རེད། ཝིག་ཨེན་ཌི་དང་མཉམ་དུ་ཡོད། ཝིག་ཨེན་ཌི་དང་མཉམ་དུ། དེ་རིང་འདིར་དེ་ཚོང་པ་འདི་ཚོ་ཝིག་ཨེན་ཌི། ཚོང་པ་འདི་ཚོ་ཝིག་ཨེན་ཌི་རེད། གཅིག་དེ་དེ་རིང་ཆིག་སྒྲིལ་རེད། ཁོ་པའི་ཆིག་སྒྲིལ། ཚོང་པ་འདི་ཚོ་ཝིག་ཨེན་ཌི་རེད་དེ་རིང་ཡོད། ཨ་རེ་དེ་རིང་འདི་རེད། ཨ་བུ་ཕྲུ་གུ་ཡོད། ཨ་བུ་ཕྲུ་གུ་སི་ཀུ་ཊི་ག་རེ་ཉོས་ན་ཧ་གོ་མ་སོང་། ཧ་གོ་མ། སར་པ་རའི་ཛི་བྱས། སར་པ་རའི་ཛི་བྱས་དང་སར་པ་རའི་ཛི། སི་ཀུ་ཊི་འདི་ཕལ་ཆེར་མང་ཆེ་ང་འདི་ཞེ་དྲག་མཐོང་མ་སོང་། གསར་པ་འདྲ་བོ་རེད་ཤག་བེད་ཁོ་རང་། ཟླ་བ་ཡང་མཐོང་ཡོད་ཀྱི་མ་རེད། མིང་ལ་ཚ་རེད། སི་ཀུ་ཊི་མིང་། ཨ་ཝན་ཏིས། རྫུན་མ་རེད། ཨ་ཝན་ཏིས་འགྲོ། ཨ་ཝན་ཏིས་རེད་དོ། ཨེ་ཝེ་ནིས་མ་རེད། ཨེ་ཝེ་ནིས་རེད། ཨེ་ཝེ་ནིས། ངས་ནི་མོའི་མིང་ངས་ནི་ལབ་ཡོད་ཙམ། ཨ་ཝ་ཏར་རེད། ཨེ་ཝེ་ནིས། ཨེ་ཝེ་ནིས། དེ་ལ་ཡག་པོ་ཞིག་སྟོན་རོགས། སུ་ཛུ་ཀི་གི། བཟོ་ལྟ་ཡག་པོ་ཞིག་ཨེ་ཝེ་ནིས། ཨེ་ཝེ་ནིས། བཟོ་ལྟ་ཡག་པོ་ཞིག་སྟོན། ཨ་ནི་སི་ཊར་ཡག་པོ་ཞིག་སྟོན། ཁོ་ནི་སོ། རི་བིའུ་ཡག་པོ་འདུག་ཁོ་རི་བིའུ་ཡག་པོ་འདུག་ལ་ཟེར། ཝེབ་སའིཊ་གསུམ་ཞིག་ལ་རི་བིའུ་བལྟས་པས་ཚང་མ་ཡག་པོ་འདུག་རི་བིའུ་ཡག་པོ་འདུག་ལ་སོ། ཨ་ནི་བཟོ་ལྟ་སྙིང་རྗེ་མོ་བལྟས་ནི་བྷི་ལེག་ཀ་ལར་རེད་འདུག་ར། ཀ་ལར་པུ་ར་མེཊ་བྷི་ལེག་འདུག་རེད། ད་ལྟ་ད་ཨ་བུ་ཕྲུ་གུ་ནའོ་འགྲོ་འདུག་མི་འདུག་རེད་མ་རེད། ད་ལྟ་སྦག་སྦག་དེ་ཨ་བུ་ཕྲུ་གུ་ལ་རོགས་ད། ཨེགས་པི་རེ་ཤན་ཀེབ་ཅར་བྱེད་དགོས། གིཕ་ཊི། སི་ཀུ་ཊི་གིཕ་ཊི། ཨ་ཅེ་དེ། ཨ་ཅེ་སྦྱིན་བདག་ཆེན་པོ་རེད་ལེ། འོ་དེ་འདྲ་རེད། ད་ང་ཚོ་གྲོགས་པོ་ཏོས། ཨ་ཅེ་ས། ཨོ་ཌར་ལེས་རྒྱབ་ལ། ལ་རྒྱ་དེ། ལ་རྒྱ་དེ། ལ་རྒྱ་དེ་ཇུ་གོ་ཆེན་པོ་ཞུས་ཤི་འདུག चलता फिरता एडवर्टाइजमेंट है। སི་མ་ས་ཨེཌ་ཝར་ཊའི་ཛི་མེན་ཊི་འདུག་དེ། ཁོ་འདི་གི་ཚུར་འཕྲོ་ཡིན་པ། དེ་གི་ཤི་ལ། དེ་གཅིག་གྱོན་འདུག་རོ། དེ་ལ་གཅིག་འདུག་རོ། གཉིས་གཉིས་ཁྱེར་འདུག་རོ། ཕོན། ཕོན་ལ་ལ་རྒྱ་རེད་འདུག་རོ། ཟླ་བ་དེ་ཨོ་ལས་བྱ་བ་མེད་ན་བསམ། སི་ཀུ་ཊི་ཡོད་ཚོང་ཉོས་ཤག་ལེ། ད་འདི། ཡག་པོ་ཉོས་ཤག་ཡག་པོ་ཉོས་ཤག་སི་ཀུ་ཊི་ཡག་པོ་ཉོས་ཤག་སི་ཀུ་ཊི་ག་འདྲ་འདུག་ལེ། ཚ་པོ་ཉོས་ཤག་ཚ་པོ་ཉོས་ཤག་ཀ་ལར་འདི་ཡོད་སྙིང་རྗེ་ཉོས་ཤག་ཡ་ཀ་ལར་ཡོད་སྙིང་རྗེ་ཉོས་ཤག་བྷི་ལེག་ད་འདིར་དོ་ཧ་རེ། མེཊ་རེད་པ། མེཊ་ཀ་ལར། མེཊ་བྷི་ལེག། མེཊ་བྷི་ལེག་ཡ། ཧ་གོ་མ་རེད་ད། བུ་ཕྲུག་གི་སི་ཀུ་ཊི་ག་རེ་ཉོས་ཧ་གོ་མ་རེད་ད། སླེབས་པ་ད་ལྟ་བ་ཡོད་འགྲོ། ཧང་སང་། ཚ་པོ་ཉོས་འདུག་ཚ་པོ་ཉོས་ཤག་ཀ་ལར། སྙིང་རྗེ་མོ་ད། ཚ་པོ་འདི་རོ། ཨོ། ཨ་ཝེ་ནིས་ལེ། སུ་ཛུ་ཀི། ཨ་ཝེ་ནིས། ཨ་ལེ། བག་མེན་འགྲོ་ཨ་ནི། འདི་བག་མེན་མ་རེད། ཨ་ལེ་བག་མེན་མ་རེད། བག་མེན་མ་རེད། ཨ་ལེ་འདི་ཞིམ་པོ་རེད་དོ། ཐོན་གསར་པ་ཡིན་ས་རེད་མོ་ཊ། འདི་ལྟ་དོ་ལེ་སྙིང་རྗེ་མོ། དུ་སྙིང་རྗེ་འདུག་སའི་ཛི་ཏག་ཏག་འདུག་ཞིག་འདུག་ཡ། ཝའོ་ཡ་ཏག་ཏག་ཡོད་ཚུལ་འདུག་འདི་ཆོག་ཅིག་དོ། རེད་ད། ཡིན་རེད་ད་འགྲོ་འདི། ད་འདི་སི་ཀུ་ཊི་འདི་ཨུ་ཊུ་ར་ཅིག་རེད་ལེ། ནང་འགྲོ་སོང་། ནང་འགྲོ་སོང་། དེ་མདུན་ལྟ་དང་མདུན་ལྟ་དང་། ངས་ག་རེ་བསམ་སོང་ལབ་པས་ཁྱོད་ཉོ་བ་འགྲོ་གི་ལ་ཡིན་པ། ངས་ཡག་པོ་ཅིག་ཉོ་ལི་རེད་བསམ་སོང་ད་ཡོད་ཡ། བསམ་སོང་། སྣང་བ་འགྲོ་ཉོ་ལི་རེད་བསམ་སོང་། ངས་དང་པོ་ངས་ཁྱོད་ལབ་སོང་། ཀ་ལར་འདི་སྙིང་རྗེ་ཉོ་ལབ་སོང་ངས། འདི་ག་འདྲ་སྙིང་རྗེ་མོ་འདི་རོ་བར་ཊོ། འདི་གློག་པའི་སྙིང་རྗེ་འདི། ད། ཨོ། ག་ཚོད་རེད་ཤག་ག་ཚོད་རེད་ཤག་གཅིག་དང་20་སུ་འགྲོ། ཨ་ལེ་བདུན་ཁོ་ལ་གཅིག་དང་20་སུ་ཡིན་ན་ཨེ་འགྲོ་ཞིག་རེད། ལོ་བར་དང་བདུན་ཆེ་རྒྱབ་དེ་ཆུང་བ་རེད་དོ། རེད་རེད། ཨ་མ་ལ་སྟེ། ཨ་མ་ད་ཤོད་དེ་སྐུ་ཊི། ཤོད་དོ་མ་ཤོད་དོ། སྐུ་ཊི། མ་ཤོད་དེ་དེ་ཅ་ལག་ཤོད་དོ་བ་དེ། སི་ལིན་ཌར་ཨ་རམ་ཨ་རམ་བྱས་ནས་ཤོང་གི་རེད་བ། སི་ལིན་ཌར་བླུགས་ཡ་སི་ད་དེ་ལ། སི་ལིན་ཌར་ཨ་རམ་བྱས་ནས་ཤོང་གི་རེད་བ། Color is, you know, not my color. Mine. དོ། དེ་འདི་ལྟར་ཡག་པོ། འདི་ཀྲུའུ་བོ་ཅིག་སྐུ་ཊི་རེད་ལ་ཡ་མ། ད་ཀྲུའུ་བོ་སྐུ་ཊི་རག་ས། It's a long time. Long time. ད་ཀེ་ཊི་ཨེམ་འདི་བཞག་ཤག་ད་ཀེ་ཊི་ཨེམ་འདི་བཞག་འདི་སྟབས་ཅིག་ཅིག་བཞག Long time. ཕ་ཐུ་མ་ལ་སི་རེད་ཤག་इंतज़ार का फल मीठा होता है। ཚང་མ་ཉོ་ད། इंतज़ार का फल मीठा होता है। ཁྱེད་པ་ཀོ་ལེན་མེད། ལེན་མེད་ད་ད། ད་ད། པ་ཏམ། འགྲིག་ཤག་ལེ། ང་ཚོ་འདི་ཁ་ཕྱེ་འདུག་ད་ལྟ་E20ལ་ནི་སྣུམ་གཅིག་འདུག་པེ་ཊོལ་དང་E20ལ་ནི། དེ་པབ་རོ་ལ་འདུག་སྣུམ་དེ་ངས་འོ་དེ་སྣུམ་དེ་བླུགས་ཡིན་པ། པེ་ཊོལ་བླུགས་ནས་འདྲ་འགྲིག་གོ་ར་ད་ནི་E20བླུགས་ན་པེ་ཊོལ་ལས་མང་མ་ལེ་ཇི་ཡག་ག་ཏིག་ལ། ད་དེ་རེད་ད་བུ་ཕྲུ་གུ་ལ་ཨ་ཅེ་ཨ་ཅེ་ད་སྦྱིན་བདག་ཆེན་པོ། སྦྱིན་བདག་ཆེན་པོ་ཨ་ཅེ། ཨ་ཅེ་རོ་ཡ་སྦྱིན་བདག་ཆེན་པོ་ཨ་ཅེ་མིན་གཞན་པ་སུ་སྦྱིན་བདག་རེད། Thank you, thank you, thank you so much. ཨ་ཅེ་ལ་thank you so much ལ་ཡིན། Next ག་དུས་ད། Next ག་དུས་ད། Next ག་དུས་ད་གོ། Wow ལ་ཡིན་གི་ད་ད་ད་ཡག་པོ་ད། ཡག་པོ་ད། Next ད་དེ་དེ། ཀ་ལ་འགྲོ་གོ་དེ་ང་ལ། ཀ་ལ་འགྲོ་གོ་ཨ་བུ་ཕྲུ་གུ་དེ་ཡག་པོ་ད་ད། ཨ་ཕྲུ་གུ། ཨ་ཙི་དེ་ཤི་ལ་དེ་ཀ་ལ་འགྲོ་གོ། ཀ་ལར་དེ་འདྲ་དགོས་རེད། ཀ་ལར་ཀ་ལར་སྦག་སྦག་ཀ་ལར་དེ་འདྲ་དགོས་རེད། དེ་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 དེ། Next ག་རེ་དེ། ཀོ་རོ་ག་ཚོད་རེད། འདི་ལྟ་བུའི་གོང་ཆེན་པོ་འབྲེལ་བ་རེད། Wow ཨ་མ་ད་དེ་རིང་ཉི་མ་ཉིན་ག་དེ་ལྟ་དེ་ག་རེ་ག་རེ་ཙག་མ་ཙག་ལྟ་དེ། ཨ་མ་དེང་སང་ག་རེ་ག་རེ་ཙག་ལྟ་ག་རེ་ཙག་དེ་རེད། ཀེ་ཧྥེ་ཅིག་སྒོ་ཕྱེ་ཀེ་ཧྥེ་དཔེ་རྫིག་པོ་ཞིག་རེད། འོ་དེར་ལི་ད། སྒོ་ཕྱེ་བ། ག་རེ་ག་རེ་ལ་པར་བརྗོད་འདུག་ཁོང་ཚོ་ཚང་མ་ནི། ག་རེ་གོང་ཆེན་མོ་ཡིན་གྱི་ར། རེད། ཚང་མ་ག་རེ་ལ་ཁོ་རང་པར་བརྒྱབ་འདུག་མི་ལ་པར་བརྒྱབ་མི་འདུག་ད། ག་རེ་གཅིག་ལ་གཅིག་འདུག་ད། ད་ད་ད་དེ་དེ་དེ། ད་ད། དེ་ད་མ་རེད་དེ་ད་རྫིག་པོ་མཐོང་མི། ད་རེད་ད་དེ་ག་རང་རེད་འོ་ད་དེ་རིང་བི་ལོག་དེ་དེ་ག་རང་ཙམ་བཞག་འོ། My daughter, sweet daughter, beautiful daughter, thank you so much. All right, bye bye. ཨ་ནི་ཚང་མ་ལ་ཨ་ནི། See you last. Just now, no time to. ཨ་ནི་ཇི་ཙམ་མ་འགྲོ་མ་ཅོབ། All right. མེ་མེ། ད་ཁོ་ཇ་གོ་བཏུང་གུར་ད། ད་ཁོ་ཇ་གོ་བཏུང་ཁོ་ད་སྐུ་ཊི་གསར་པ་རག་ཚར་ད། ད་དེ་ཁོ་ད་ལྟ་བྲོས་ལ་སོ། ད་ཁོ་ཨི་ལི་རོ་ཅིག་སྐོར་ར་བྱས་ལ་སྐུ་ཊི་གསར་པ་དེ། One, two, three, ཏེང་། ཏེང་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 ། All right, Panda Momo is ready. Panda Momo is ready. Kung Fu Panda. Kung Fu Panda. Panda Momo ཅིག་ཡོད། སང་ཉིན་མོ་མོ་བྱུང་འདུག་ད་ཁྱེད་རང་ཚོ་སང་ཉིན་སླེབས་ནས་ཊྲའི་བྱོས་ཞེས་ཟེར་བ་ཅིག་ཡང་ཁོང་ནི་Kung Fu Panda བཟོ་དགོས། ཁྱོད་ཀྱིས་ལྟ་བ་ནི་རང་ཉིད་ལག་པ་སའིཛ་ལྟ་སྟེ། དེ་གམ་ཆེན་པོ་དེ་མོ་ལ། སའིཛ་གོང་ཆེ་བ་རེད། འདི་པེན་ཌ་སྐམ་པོ་འདི་རེད། པེན་ཌ་སྐམ་པོ་འདི་རེད། དེ་འདྲ་པེན་ཌ་དེ་འདྲ་ལག་པ་སྟོང་པར་འདུག་འདི་རེད། Panda dieting teas. Panda dieting is. ལབ་ལེ་སོ་དེ། བཙོང་འདུག་ལབ་ལེ་སོ་ལབ་ལབ། བཙོང་འདུག་བཙོང་། ཨོ་དེ་པེན་ཌ་དྲི་ངན་དེ་འདུག་ལེ། Welcome with welcome and Stories of Tadaran. Welcome to Stories of Tadaran. Stories of Tadaran. I'll be careful. སེ་ཊིང་བྱེད་ཤག་ཁེ་མ་ར་གཉིས། ཨའི་ཕོན་བྱས། DSLR བྱས། ནི། བིར་གང་འདྲ། རང་སྐྱིད་ཐག་ཆོད་རེད། སྐྱིད་ཐག་ཆོད་རེད། ཨོ་དང་པོ་ནི་དང་པོ། དེ་གློག་དེ་ཡག་པོ་འདུག་ཞུ། དེ་ངས་གློག་དེ་ཡག་ཞིག་འདུག་ ཤ་ཚང་། ཕ་རེམ་དེ་ཀྱོག་དེ། ཀྱོག་མི་འདུག་ཡ། ཆ་བོ་དེ། ཨ་ཡེ་ལྟ་དེ་དང་ག་ཅི་ལྟ་དེ། རྗེས་ལ་འདི་གར་འདུག་སྐབས་སུ་ཡ། མ་རེད་མ་རེད། འོ་དེ་ཡ། སྐབས་ཆེ་བ། ཨོ་སྒང་ལ་ཆེ་བ་རེད། ཡི་གང་། སྒང་ལ་ཕྱིན་ནས་སྐབས་ཆེ་ར། མ་ཤིན་འདི་མ་ཤིན་ན་ཡོད་སོང་། Alright, welcome to the Stories of Tibetan. ནང་ལོགས་ལ་སི་ཊོ་རི་ཅིག་ཀ་བར་བྱས་རེད། ངས་ཅིག་སི་ཊོ་རི་ཀ་བར་བྱས་རེད་ཤག་ཨོ་ཁེ། དེ་རེད་འགྲོ་རེད། ད་དེང་སང་གི་གནམ་གཤིས་དེ་འདྲའི་འགྲོ་ཞིག་དེ་ཚ་བ་ཡོད་རྒྱུ་འགྲོ་ཞིག་ཆར་པ་བཞག་ཡོད་འགྲོ། མེ་མེད་རྒྱུ་འགྲོ་ཆ་དེ་རེད། ད་ལྟ་ཅི་ཡ་ཡ། But season of ལབ་ར་ད་འོ་དེ་འགྲོ་རེད། ཨ་འདི་འོ་ད། དེ་འོད་དེ་རི་ཕི་ལེག་སི་བྱེད་དང་ལབ་ར། དེ་ཟེར། ཨ་དེ། ལ་ང་ར་དེ་ཀེམ་ར་ཡག་པོ་འདུག་ཨོ་དེ་ཕ་ཚོད་དཔེ་དང་། ཁྱོད་ཚ་གོ་ར་Stories of Tibetan། ཁོ་རང་གི་སི་ཊོ་རི་བོད་པ་སི་ཊོ་རི་ཡོད་ར་ལེ། ཀེ་ཧྥེ་འགྲོ་དང་ཟ་ཁང་འགྲོ་དང་དེ་ཚོ་ག་ཅིག་ཀ་བར་བྱེད་ཡ། ཁོ་རང་ཁ་སང་ང་ལ་འབྲེལ་བ་བྱེད་སོང་ར། ཡིན་ད་ཡིན་ལེ། འོ་དེ་འདྲ་རེད། ཁེ། ད་གཅིག་ལབ་ད་ད། ད་ངའི་བི་ལོག་ནང་གཅིག་ལབ། ཨ་བུ་ཀེ་ཧྥེ་གི་ཀོ་ཧྥི་དེ་ཧང་སང་ཡག་པོ་འདུག་ཨ་ནི་ཇིམ་དེ་དེ་ལ་ཀོ་ཧྥི་ཆོ་བ་ཕེ་ར་བྱས། མ་འོངས་པ་ལ་ཀོ་རི་ཡན་ཁ་ལག་བཙལ་ཡིན་ས། རེད་རེད། མ་འོངས་པ་ཀོ་རི་ཡན་ད། སྦྱང་ཡ་ད་ཀོ་རི་ཡན་སྦྱང་ཡ་ཡིན་ལེ། ག་ལེ་ག་ལེ་ཨ། ཀོ་རི་ཡན་ཀོ་རི་ཡན་སྦྱང་ཡ་ད་དེ་སྐྱོ་བ་ཚོ། དེ་ལ་ངས་ཨབ་ཌེ་ཊི་བྱེད་བྱེད་བྱེད་ར་སྐྱོ་བ་ཚོ། ཡ་ད་ད་དེ་བློག་བན་བྱེད་ཤོག་ད་གྲ་སྒྲིག་བྱེད། ད་དབང་དྲི་བ། སི་ཊར་ཊི་བྱེད་འགྲོ་ཡོད། ད་བ་སི་ཊར་ཊི་བྱེད། ད་དྲི་བ་ཁོ་རེ་རེ་བྱས་སོང་། དྲི་བ་ཁ་ཐར་ནག་དེར་བྱ་ཡ་ས་རེད་ཁོ་ར་གི། པམ་པམ། རྒན་གང་འགྲོ་འདུག་ཁ་སང་དེ་ལ་ཟླ་བ་གཅིག་མེན་སུ་ཀོ་ཀོ་འདི་སྦྱང་འགྲོ་སོང་ཡ་ལོ་རེ། ཁ་ཤས། ཀོ་ཀེ་ཀོ་སྦྱང་འགྲོ་སོང་ཅི། ད་དེ་ཕྲུ་གུ་གི་རི་མོ་བྲིས་ཆས་དེ་ད་རྒྱལ་མཚན་ལགས་ཀྱིས་སོབ་སེ་ཁོ་རང་བཟོས་འདུག་ཤག་རྒྱལ་མཚན་ཡག་པོ་བྲིས་འདུག་ངས་ཡག་པོ་བྲིས་འདུག་རྒྱལ་མཚན། གང་བྱ། སི་ཀིལ་མང་པོ་ཡོད་རེད། ད་ལྟ་དོན་རྒྱུ་ལྷག་དེ་ག་ལེ་ག་ལེ་དོན་རྒྱུ། ང་ཡང་རྒྱལ་མཚན་གྱི་སི་ཀིལ་གཅིག་འདི་ང་ཧང་སང་སོང་། ད་སྒྲ་སྙན་འདི་ག་རེ་གི་ཊར་བཏང་ཡ་འདི། ཁ་ས་རི་ཌིམ་ཀེ་ཧྥེ་ལ་ཁོ་གཅིག་བཏང་སོང་། དེ་ག་སེ་བཏང་གི་འདུག་བསམ་སོང་། བཏང་སོང་གི། ཨོ་དེ་ཡང་སོ་སྟེ། གླིང་བུ་བཏང་བ་གླིང་བུ་དེ་ནས་ཡག་པོ་བཏང་ཡོད། གླིང་བུ་དང་ང་ཡི་བཏང་ཤེས། སྒྲ་སྙན་ང་ཡི་བཏང་ཤེས་ཡོད་ཁོ་རེ། གི་ཊར་བཏང་ཤེས་ཡོད་ད། རྡོ་རི་མི་པ་ཤིང་བ་དེ་ར་ཤིང་བ་ལ་འོང་མ་རེད་ད། ཨོ་ཤི་ད། སོ་སོ་རེ་མི་སོ་ལ་ས་སོ། འགྲམ་དུང་ཤིང་གོ་ཀུ་ཤི་གོང་དུ། ཤིང་གོ་ཀུ་ཤི་ད།